རྒན་ལགས་ལམ་སང་རེ་ཀོཌ་བྱས་མེད། ཡ་ཡ། ཆ་འདི་ལས་སླ་བ་རེད། ཡ། ལས་སླ་བ་རེད། ལགས་སོ། ལགས་སོ། ད་ང་གཉིས་དེ་རིང་སློབ་ཚན་འདི་འགོ་བཙུགས་ཡ་ལ། ད་ང་གཉིས་སློབ་ཚན་གྱི་ལེགས་བཤད་ལྗོན་དབང་གི་སློབ་ཚན་མང་ཤོས་སླེབས་ཚར་ད། ཧ་ལམ་ཧ་ལམ་མཐའ་མ་དུ་བ་སླེབས་ཀྱི་ཡོད་རེད། ལགས་སོ། རྣམ་དབྱེ་བརྒྱད་ཆ་ཚང་སྦྱངས་ཚར་རེད། ཨ་ནི་ཕྲད་གཞན་དབང་ཅན་བཞི་དེ་སྦྱངས་ཚར་རེད། ཕྲད་རང་དབང་ཅན་དྲུག་དེའི་ནང་ལོགས་ལ་ནི་སྒྲ་སྦྱངས་ཚར་རེད། དང་སྒྲ་སྦྱངས་ཚར་རེད། དེ་སྒྲ་སྦྱངས་ཚར་རེད། ད་དེའི་ནང་ལོགས་ནས་དེ་རིང་ག་རེ་ལྷག་བསྡད་ཡོད་རེད་ལབ་པ་ཡིན་ན། ད་བདག་སྒྲ་སྒང་ལ་སླེབས་བསྡད་ཡོད་རེད། བདག་སྒྲ། རེད་བ། བདག་སྒྲ་ཟེར་ཡ་དེ་དཔེ་ལས་སླ་པོ་རེད། དཔེ་ལས་སླ་པོ། དཔེ་ལས་སླ་པོ་རེད། ད་དེ་བེད་སྤྱོད་བྱེད་སྟངས་སྐོར་ལ་ང་གཉིས་སྦྱངས་པ་ལ། ངས་ཁྱེད་རང་ལ་ག་འདྲ་ཅིག་དང་པོ་ངས་ཁ་ནས་ཅིག་ལབ་དགོས། དེ་ལས་སླ་པོ་ཞེ་པོ་རེད། ང་ཚོ་ཚང་མ་ལོ་ག་རེ་རེད། མི་རེད། མི་རེད། མི་ཡི་ནང་ལོགས་ནས་རྒྱལ་ཁབ་ག་འདི་གི་ག་རེ་རེད། བོད། བོད་རེད། བོད་ནང་ལ་བསྡད་མཁན་གྱི་མི་དེ་ལ་ག་རེ་ལབ་ཀྱི་རེད། མི། བོད་མི། བོད་མི། ཡ་ཡ། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ཚང་མ་ལ་ཆོས་ག་རེ་བྱེད་མཁན་རེད། ནང་པ། ནང་པའི་ཆོས་བྱེད་མཁན་རེད། ཨོ། ནང་པའི། ནང་པ། ཡ་ཡ། ང་ཚོ་ཚང་མ་ནང་པ་ར། ཨ་ནི་དེ་འདྲ་ཡིན་དུས། ནང་པའི་ཆོས་བྱེད་མཁན་གྱི་མི་དེ་ལ་ག་རེ་ལབ་ཀྱི་རེད། ཁྱེད་ད་ལྟ་ལབ་སོང་། Buddhist། ཡ་ཡ། བོད་སྐད་ནང་ལ། ང་ཚོ། ནང་ཆོས་བྱེད་མཁན་གྱི་མི་དེ་ལ། ཨོ། ནང་པ། དེ་རེད་བ། ཨོ་ཡ། བོད་ལ་བསྡད་མཁན་གྱི་མི་དེ་ལ་བོད་པ། ནང་པའི་ཆོས་བྱེད་མཁན་དེ་ལ་ནང་པ། རེད་བ། རེད། ཨ་ནི་ཁམས་ལ་བསྡད་མཁན་གྱི་མི་དེ་ལ། ཁམས་པ། ཁམས་པ། ཨ་ནི་ལྷ་ས་ལ་བསྡད་མཁན་གྱི་མི་དེ་ལ། དབུས་གཙང་། ཡ། མི་དེ་ལ། ལྷ་ས། ཁམས་ལ་བསྡད་མཁན་དེ་ལ་ཁྱེད་རང་གི་མིང་ག་རེ་སྦྱར་སོང་། ཁམས་པ་ལབ་སོང་། ལྷ་ས་ལ་བསྡད་མཁན་དེ་ལ་ལྷ་ས། ལྷ་ས། བ། ལྷ་ས་བ། ཡ། ཨ་ནི་དབུས་ལ་བསྡད་མཁན་དེ་ལ། དབུས་པ། དབུས་པ། གཙང་ལ་བསྡད་མཁན་དེ་ལ། གཙང་པ། གཙང་པ། ཨ་རི་ལ་བསྡད་མཁན་དེ་ལ། ཨ་རི་མི། ཨ་རི་བ། ཨ་རི་མི་ལ་ནི་འགྲིག་གི་ཡོད། ཨ་རི་བ། ཨོ་འདི་བེད་སྤྱོད་བྱེད་ཀྱི་རེད་ད་བོད་སྐད་ནང་ལ། ཨོ་འདི་བེད་སྤྱོད་བྱེད་སྟངས་འདི་སྦྱང་དགོས་པ་རེད། ཨ་རི་ལ་བསྡད་མཁན་དེ་ལ་ཨ་རི་བ། ཤར་ཕྱོགས་ལ་བསྡད་མཁན་དེ་ལ། ཤར་ཕྱོགས་བ། ཨ་ཡ། ནུབ་ཕྱོགས་ལ་བསྡད་མཁན་དེ་ལ། ནུབ་ཕྱོགས་བ། འབྲས་སྤུངས་ལ། ང་འབྲས་སྤུངས་བསྡད་པ་ར། འབྲས་སྤུངས་བསྡད་མཁན་དེ་ལ། འབྲས་སྤུངས་བ། འབྲས་སྤུངས་བ། རྒྱ་གར་ལ་བསྡད་མཁན་དེ་ལ། རྒྱ་གར་བ། འབྲུག་ལ་བསྡད་མཁན་དེ་ལ། འབྲུག་འབྲུག་པར། འབྲུག་པ། དེ་རེད། ཡ། དེ་རེད། ཨོ་འདི་བེད་སྤྱོད་བྱེད་སྟངས་འདི་སྦྱང་དགོས་རེད། དེ་ལས་སླ་པོ་དཔེ་རེད། རྙོག་དྲ་ག་གོ་ཅིག་ཡོད་མ་རེད། དེ་ངས་ཡིན་ན་ཡང་འདི་ལེགས་བཤད་ལྗོན་དབང་གི་རྩ་བ་དེ་མར་ཅིག་བཏོན་ནས་ངས་ཁྱེད་རང་ལ་ཕར་ངོ་སྤྲོད་ཅིག་བྱེད་ཀྱི་ཡིན་ད། ལགས་སོ། ཡ། ད་དེ་རིང་ང་གཉིས་སྦྱང་ཡག་གི་སློབ་ཚན་དེ་གི་མིང་ལ་ག་རེ་ཟེར་དགོས་པ་རེད་ཟེར་ན། བདག་སྒྲ། བདག་སྒྲ། བདག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན་བདག་པོ་ལ་ཟེར་དགོས་རེད། བདག་པོ་ཟེར་དུས་ཙམ་པ་ལ། ཨ་ནི། བོད་ཀྱི་ས་ཆ་དེ་བདག་པོ་སུ་རེད། བདག་པོ་བོད་མི། བོད་མི་ར། བོད་པ་ར། རེད་མ་རེད། རེད། དེ་འདྲ་ཡིན་ཙང་བོད་ཀྱི་ས་ཆ་དེ་ལ་ཨ་ནི་བསྡད་མཁན་དེ་གི་མི་དེ་ལ་བོད་པ་བྱས། རེད་བ་ཡང་། འོ་དེ་འདྲའི་ལབ་ཡོང་དུས་བདག་སྒྲ་ཟེར་བསྡད་དེ་དེ་རེད། ཨིན་ཇི་ནང་ལོགས་ལ་ང་ཚོ་ནི་བདག་སྒྲ་དེ་ལ་རིགས་འདྲ་མི་འདྲ་ཡོད་པ། དཔེར་ན་ER་སྦྱར་ནས་བདག་སྒྲ་ཆགས་ཡ་ཡོད་རེད་བ། དཔེར་ན། Someone who writes. དེ་ག་རེ། Writer. Writer. Someone who sing. Singer. Singer. ཨོ་ཧོ། དེ་འདྲའི་འདྲ་པོ་དེ་ལ་ཡང་ཨིན་ཇི་ནང་ལ་གཅིག་བྱས། ཡང་IST་བརྒྱབ་དེ་དེ་འདྲའི་ཡོད་པ་རེད་བ་ཡང་། རེད་མ་རེད། དཔེར་ན་ཆ་བཞག་ན་economy སྒང་ལ་སློབ་སྦྱོང་མཁས་པ་ཡོད་མཁན་དེ་ལ་economist རེད་བ། Biology སྒང་ལ་མཁས་པ་ཡོད་མཁན་དེ་ལ། Biologist. Biologist ཟེར་ནས་ST་སྦྱར་དེ་ངས། འོ་དེ་ཚོ་ཚང་མ་ལ་ཨིན་ཇི་ནང་ལ་བདག་སྒྲ་དེ་ར། ད་བོད་སྐད་ནང་ལོགས་ལ་བདག་སྒྲ་དེ་ལ་ཕྲད་ག་ཚོད་ཡོད་རེད་ལབ་ན་ཕྲད་དེ་འདུག་དེ། ག་རེ་འདུག་པ་པོ། པ་པོ། བ་པོ། བ་པོ། མ་པོ། མ་མོ། འོ་དེ་རེད། ད་དེ་བེད་སྤྱོད་བྱེད་སྟངས་དེ་ངས་ལམ་སང་རེད། ལམ་སང་ལམ་སང་ཤེས་ཀྱི་རེད། ད་དེ་ཡང་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་བ་ནང་ལོགས་ལ་ག་འདྲས་བསྟན་ཡོད་རེད་ལབ་ན། ད་ལྟ་རྩ་བ་དེ་ཅིག་ སྐྱོ་པོ་བཏང་ང་ཡ། ཡ། ན་རོ་ཡོད་མེད་པ་ཕ་མ། དག་པའི་སྒྲ་སྟེ་ག་དང་ན། བ་མ་ས་དང་དྲག་མཐར་བ། ང་འ་ར་ལ་མཐའ་མེད་ལ། བདག་སྒྲ་ཡར་གྱུར་བ་དང་ནི། ཅ་ལ་པ་གཉིས་སྦྱོར་བ་ལེགས། མིང་མཐའི་པ་འཕང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར། ཨོ་དེར། ད་ལེགས་བཤད་ལྗོན་དབང་ནང་ལོགས་མང་པོ་ཞེ་པོ་ཅིག་ལབ་འདུག་ཨ། དེ་འདྲའི་རང་མང་པོ་དགོས་ཡ་རང་ཡོད་མ་རེད། དངོས་གནས་བྱས་ན། དེ་ལས་སླ་པོ་ཡོད་རེད། ཡིན་ན་ཡང་ངས་དེ་རིང་སྟོང་པ་མིང་ཅིག་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཡིན་ན་ཡང་བེད་སྤྱོད་བྱེད་སྟངས་དེ་ངས་གཞན་པ་ལབ་ཀྱི་ཡིན་ད། ན་རོ་ཡོད་མེད་པ་ཕ་མ། ད་བུའི་སྒྲ་སྟེ་ག་ད་ན། བ་མ་ས་དང་དྲ་མཐར་པ། ང་ག་ར་ལ་མཐའ་མེད་ལ། ད་སྒྲ་ཡ་གྱུར་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས། མིང་མཐའི་པ་འཕང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར། དེ་རེད། ད་དེ་ཡི་ལབ་དུས་ཙམ་པ་ལ། ཡ། ངས་དང་པོ་ཁྱེད་རང་ལ་འདི་སྟོན་བཞག་གི། ཨ་ཡ། ང་གཉིས་དང་པོ་འདི་སྦྱང་གོ། ཨ་ནི་ངས་འདི་རྗེས་ལ་འགྲེལ་བཤད་འདི་རྗེས་ལ་ཞུ་གོ་ཨ། ཡ་ཡ། ད་ལྟ་ང་གཉིས་འདུག་བྱས་ནས་སྦྱངས་ཡིན་པ། པ་ལབ་ཡ་དེ། ཕྲད་ག་ཚོད་འདུག་པ་པོ། བ་བོ། མ་མོ། ག་ཚོད་འདུག་པ་པོ། པ་པོ། བ་བོ། མ་མོ། དྲུག་དྲུག་འདུག་ཨ། འོ་འདི་བེད་སྤྱོད་བྱེད་སྟངས་རེད་ད། པ་དང་པོ། པ་དང་པོ། བ་དང་བོ། མ་དང་མོ། ད་དེའི་ནང་ལོགས་ནས་པ་དང་པོ་གཉིས་ཤིག་ཡོད་ར། འོ་འདི་ག་བ་གང་ལ་སྟོན་དགོས་རེད་ཟེར་ན། དེའི་ཇེན་ཌར་དེ་འདི་ཆགས་ན་ག་རེ་ཟེར་རེད། ཕོ་ཡིན་ན། བུ་ཡོད་ར། བུ་དང་ཕོ། ཨོ་ཧོ། མེལ། དེ་སྟོན་ཡ་ཡིན་ན་པ་དང་པོ་བེད་སྤྱོད་བྱེད་དགོས་རེད། ཨོ་ཁེ། དེ་གལ་ཆེན་པོ་རེད་ད། ཁྱེད་ནོཊ་བྱས་ནས་ར། འོ་དེ་རེད། པ་དང་པོ་སྟོན་ཡོད་ན་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཇེན་ཌར་དེ་བུ་དེ་སྟོན་དགོས། མ་དང་མོ་གཉིས་སྟོན་སོང་ན་ག་རེ་བྱེད་དགོས་རེད། བུ་མོ། བུ་མོ་ལ་སྟོན་གྱི་ཡོད་རེད། མོ་ལ་སྟོན་གྱི་ཡོད་རེད། བ་དང་བོ་གཉིས་སྟོན་སོང་ན་གཉིས་ཀ་ལ་སྟོན་གྱི་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་རའི་ཊར་ལབ་ན་བུ་དང་བུ་མོ་གཉིས་ཀ་ལ་གོ་ཆོག་མ་རེད། རེད་རེད། རེད་ཡ། འོ་དེ་འདྲ་བྱེད་དུས་དེ་ཚོ་བྲིས་ཏེ་བ་དང་བོ་གཉིས་ནང་ལོགས་སྟོན་གྱི་ཡོད་རེད་བ། འོ་དེ་རེད་ད། ཨོ་ཁེ། ད་ང་གཉིས་འདུག་བྱས་ནས་ད་པ་དང་པོ་ལ་ཡ། ད་ངས་ཁྱེད་རང་ལ་འདུག་སྐད་ཆ་དྲིས་ཡོང་ན་འགྲིག་གི་བ་རེད། འདི། ཡ་འགྲོ་སོང་། ཨོ་ཡ། ཨ་ནི་སྙན་ངག་ལབ་ན་པོ་ཨེ་ཊི་རི་དེ་ལབ་པ་ར། དེ་འདྲ་ཡིན་ཙང་སྙན་ངག་འབྲི་མཁན་གྱི་མི་དེ་ལ་ག་རེ་ཟེར། སྙན་ངག་པ། སྙན་ངག་པ་བྱས། ས་སྐྱ་ལབ་ན་ཨ་ནི་ཆོས་ལུགས། ད་ས་ཆ་གཅིག་གི་མིང་རེད། ཆོས་ལུགས་རེད་བ། ཆོས་ལུགས་གཅིག་གི་མིང་ལ་ས་སྐྱ། ས་སྐྱ། རྙིང་མ། བཀའ་བརྒྱུད། དགེ་ལུགས་ལབ་ན་ཧ་གོ་ཡ། བོད་ཆོས་ལུགས་བཞི་ཡོད་བ། ཆོས་བརྒྱུད་བཞི་ཡོད། འོ་དེ་རེད། ས་སྐྱ་གི་ཆོས་བྱེད་མཁན་གྱི་མི་དེ་ལ་ག་རེ་ཟེར། ས་སྐྱ་པ། ས་སྐྱ་པ། ཨ་ནི་དགེ་ལྡན་པ། ས་སྐྱ། རྙིང་མ། བཀའ་བརྒྱུད། དགེ་ལུགས་ལབ་ཀྱི་འདུག་དགེ་ལྡན། དགེ་ལྡན་པའི་ཆོས་བྱེད་མཁན་དེ་ལ། དགེ་ལྡན་པ། དགེ་ལྡན་པ། ཨ་ནི་མི་གཅིག་ཤར་ཕྱོགས་ལ་བསྡད་མཁན་གྱི་མི་དེ་ལ། ཤར་ཕྱོགས་པ། ཨོ་ཡ། མི་དེ་མཚན་ཉིད་ཟེར་དུས་ཙམ་པ་ལ་འདི་ལབ་པ་རེད། ཕི་ལོ་སོ་ཕི། ཕི་ལོ་སོ་ཕི་སྦྱང་མཁན་གྱི་མི་དེ་ལ། ཚན་རིག་པ། ཨོ་ཁོང་ད། ད་འདི་ལ་ཚན་རིག་པ་དེ་ལ་འབྲི་སྟངས་འདྲ་མི་འདྲ་ཡོད་རེད། ཡ། འདི་གཅིག་བྲིས་ན་ཚན་རིག་པ་ཟེར་ལབ་དེ་སའེན་སི། སའེན་སི་ལ་ཚན་རིག་ལབ་དགོས་ར། སའེན་ཊིསི་ལ་ག་ལབ་དགོས་རེད། ཚན་རིག་པ། ཚན་རིག་པ། ད་མཚན་དེ་ལ་མ་བྲིས་མཁན་དེ་འདྲ་ཡོད་རེད། ད་འདི་མ་བྱེད། ངས་ཨ་ནི་ད་ལྟ་ཁྱེད་རང་ལ་བེད་སྤྱོད་མེད་པ་བྱེད། ད་བོད་ལ་བསྡད་མཁན་གྱི་མི་དེ་ལ་ག་ལབ་དགོས་རེད། བོད་པ། བོད་པ། ནུབ་ཕྱོགས་ལ་བསྡད་མཁན་གྱི་མི་དེ་ལ་ག་ལབ་དགོས་རེད། ནུབ་ཕྱོགས་པ། ནུབ་ཕྱོགས་པ། ཨ་ནི་གྲྭ་ཟེར་དུས་ཙམ་པ་ལ་ཁོར་ཡུག་ཟེར་དགོས་རེད། ཨ་ནི་དགོན་པའི་ནང་ལོགས་ལ་བསྡད་མཁན་གྱི་གྲྭ་པའི་གྲྭ་གི་ཟུར་ལ་ད་ག་ལ་ཁོར་ཡུག་གཅིག་གི་ནང་ལོགས་ལ་བསྡད་ནས་གྲྭ་གི་ནང་ལོགས་ལ་བསྡད་མཁན་དེ་ལ། གྲྭ་པ། གྲྭ་པ། ང་ཚོ་མོང་ཁི་ལབ་ཀྱི་ད་གྲྭ་པ། ཨོ་ཡ། ད་གཞས་བཏང་མཁན་གྱི་མི་དེ་ལ་ག་ལབ་དགོས་རེད། གཞས་པ། གཞས་པ། ཨོ་ཡ་ཡ། ད་ནི་འདི་གི་ཚབ་དེ་ལ་འདི་བཞག་གིན་ད། ང་ཚོ་ལ་ལམ་ཁ་སྟོན་མཁན་གྱི་མི་དེ་ལ་ག་ལབ་དགོས་རེད། སྟོན་པ། སྟོན་པ་ཟེར་བྱས་ནས། ཨོ་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་སྟོན་པ་ལབ་ཀྱི་ད། ཁ་ཅིག་ནི་ཁོ་ལ་སྟོན་པ་ལབ་དགོས་རེད། ང་ཚོ་ལ་ལམ་ཁ་སྟོན་མཁན་ཡིན་པའི་ཆ་ནས་སྟོན་པ་ལབ་དགོས་རེད་པ། ཨོ་དེ་རེད། ད་འདི་གསལ་པོ་ཆགས་སོང་། དཔེར་ན། ཡ། དཔེ་བརྗོད། ས་སྐྱ། ས་སྐྱ་པ། དགེ་ལྡན། དགེ་ལྡན་པ། ཤར་ཕྱོགས། ཤར་ཕྱོགས་པ། ཚན་རིག་ཚན་རིག་པ། བོད། བོད། བོད་པ། ཨ་ནི་ནུབ་ཕྱོགས། ནུབ་ཕྱོགས་པ། གྲྭ། གྲྭ་པ། ཞེས། ཞེས་པ། སྟོན། སྟོན་པ། ཨོ་ཡ། ད་དེ་འདྲའི་འདྲ་བོ་ཁྱེད་རང་དཔེ་མང་པོ་རག་ར། རེད་ལགས། དེ་འདྲའི་འདྲ་བོ་མང་པོ་རག་རེད། ཨ་ནི་གཅིག་ག་རེ་ཟེར་དགོས་རེད། གཅིག་གཅིག་བྱེད་མཁན་དེ་ལ་དེ་རེད་ལབ་ཀྱི་རེད། དེ་དེ་ལབ་མཁན་ད་དེ་རྗེས་མ་ང་གཉིས་དུས་ཚོད་འདྲ་བོ་རྗེས་མ་དེ་འདྲ་བྱུང་སོང་ན་ཨ་ནི་ས་ཆ་འདྲ་མི་འདྲ་ལ་བེད་སྤྱོད་བྱེད་མཁན་བྱོས་ར། རྩིས་རྒྱག་མཁན་དེ་ལ་ག་ལབ་ཀྱི་རེད། རྩིས་པ། རྩིས་པ་ལབ་ཀྱི་རེད། ད་ག་རང་རེད། ཨོ་དེ་འདྲའི་འདྲ་བོ་བྱས་ནས་ད་ཁྱེད་རང་ལ་ག་ཚོད་ཅིག་གི་ཚིག་དེ་ཕྱུག་རུ་འགྲོ་ན་དེའི་གཞུག་གུ་དེ་ལ་དེ་སྦྱར་ཡ་ཡོད་རེད། ཨང་གོ། ཨོ་དེ་འདྲ་བྱས་ནས་སླེབས་ཡོང་དུས་རེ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 ་བྱས་ནས་སྦྱར་ནས་འགྲོ་ནས་སྦྱང་ཡ་ཡོད་རེད། ད་ག་ནང་བཞིན་གྱི་འབྲོག་ཟེར་དུས་ཧ་གོ་ནོ་མེཌ། འབྲོག་ལ་བསྡད་མཁན་དེ་ལ་ག་ལབ་ཀྱི་རེད། འབྲོག་པ། འབྲོག་པ། འབྲུག་ལ་བསྡད་མཁན་དེ་ལ་ག་ལབ་ཀྱི་རེད། འབྲུག་པ། འབྲུག་པ། ཨོ་དེ་འདྲས་བྱས་ནས་ཁྱེད་རང་ལ་པ་དེ་ལ་གོ་བ་ཡིན་ནའི་སྦྱང་ག་འགྲོ་ཡ་ཡོད་རེད། དེ་དུམ་བུ་གཅིག་ཆགས་སོང་། ཨོ་ཁེ། ཨོ་ཡ་དེ་གཅིག་རེད། ད་དུང་ཚང་མ་བུ་བཏོན་སོང་། ད་ཨ་ནི་ད་འདི་ནི་མ་ལ་ཆ་ཚང་ལ་ད་བེད་སྤྱོད་བཏང་གི་ཡོད་མེད་མེད། ད་ངས་རྗེས་ལ་བེད་སྤྱོད་བྱེད་དགོས། དེ་དཔེར་ན་ངས་ཁྱེད་རང་ལ་འདི་འདྲས་ཞིག་ལབ་དགོས་ཨ། དཔེར་ན་ཆ་བཞག་གི་ཡིན་ན་གཞས་བཏང་མཁན་གྱི་མི་དེ་ལ་ག་ལབ་ཀྱི་འདུག་གཞས་པ། གཞས་པ་ལབ་ཀྱི་འདུག་དེ་བུ་མོ་ཡིན་ན་ག་ལབ་ས་རེད། གཞས་མ། ཡབ། ད་ག་རང་རེད། ད་དེ་རྗེས་ལ་སྟོན་གྱི་རེད། ང་ཚོ་གཞས་མ་བསྟན་འཛིན། ཁ་ས། བསྟན་འཛིན་ཀུན་གསལ། བསྟན་འཛིན་སྒྲོན་གསལ། ཡ། གཞས་མ་བསྟན་འཛིན་སྒྲོན་གསལ། གཞས་མ་བསྟན་འཛིན་ཀུན་གསལ་ལབ་ཀྱི་འདུག་གཞས་མ་ལབ་ཀྱི་ར། ཨོ་དེ་འདྲ་རེད། ཨོ་ཡ། ད་དེ་རྗེས་ལ་སླེབས་ཀྱི་ད། ད་པ་ན་རོ་པོ་དེ་བེད་སྤྱོད་བྱས་ཡ་ད། པ་ན་རོ་པོ་དེ་བེད་སྤྱོད་བྱས་ཡ་ཡིན་ན། རྩོམ་འབྲི་མཁན་གྱི་མི་དེ་ལ་ག་ལབ་ཀྱི་རེད། རྩོམ་པ་པོ། རྩོམ་པ་པོ། རའི་ཊར། ཨོ་ཐར་ལབ་ཀྱི་ད། རྩོམ་པ་པོ། ཨ་ནི་ད་འདི་ལ་ག་རེ་སླེབས་ཀྱི་རེད་ལབ་ན། འདི་ལ་ཨེག་ཤན་བྱ་བ་རྐྱང་རྐྱང་སླེབས་ཀྱི་རེད། པ་ན་རོ་པོ་དེ་མཉམ་དུ་ལ་མང་ཆེ་ཡ་ཅིག་ལ་ར། རྩོམ་ལབ་ན་ལས་ཀ་ལ་ར། ལས་ཀ་རྩོམ་བྱེད་མཁན་དེ་རྩོམ་པ་པོ། ཨ་ནི་དེ་ལ་ཞེ་ས་ནང་ལབ་དུས་བྱ་བ་དེ་མཛད་པ་ཡིན་ན་མཛད་པ། མཛད་པ་པོ། མཛད་པ་པོ། ཨོ་ཨོ། སུ་གང་ཡང་རུང་བ་ཅིག་གཅིག་ལས་རྒྱལ་ཡོད་ན་དེ་ལས་རྒྱལ་པོ་ལ། དེ་ལ་ཚ་སང་། རྒྱལ་པོ། རྒྱལ་པོ། ཀིང་། ཨ་ཡ། ཨ་ནི་ཁྱེད་རང་ཀློག་གི་ཡོད་ན། རི་ཌར་ལ། ཀློག་པ་པོ། ཀློག་པ་པོ། ཨོ་དེ་འདྲ་བྱས་ནས། ད་ཁྱེད་རང་གིས་དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ལ་ཡ་ལམ་ཁ་ཅིག་སྟོན་གྱི་ཡོད་ན་དེ་ལ་ག་ལབ་ཀྱི་རེད། སྟོན་པ། སྟོན་པ་པོ། སྟོན་པ་པོ། ཁྱེད་རང་གིས་སློབ་ཀྱི་ཡོད་ན་སློབ་པ། སློབ་པ་པོ། སློབ་པ་པོ། ཁྱེད་རང་གིས་སྦྱོང་གི་ཡོད་ན་སྦྱོང་བ། སྦྱོང་བ་པོ། ཨོ་ཡ། ཁྱེད་རང་གིས་ཉན་གྱི་ཡོད་ན། ཉན་པོ། ཡ། ཉན་པོ་ལབ་ནའི་འགྲིག་རེད། ཨོ་ཚིག་དེ་ཡ་ཡག་པོ་ལབ། ཡིན་ན་ཡང་ཉན་པོ་ཁ་ཐུག་ལབ་ནའི་འགྲིག་རེད། ཉན་པ་པོ་ལབ་ནའི་འགྲིག་རེད། ཨོ་ཡ། ཨོ་ཡ། ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་པ་ཡིན་ན། ཁྱེད་རང་ལམ་ཁ་ལ་ཁྲིད་ནས་འགྲོ་གི་ཡོད། ཁྱེད་རང་ལམ་ཁ་ལ་ཁྲིད་ནས་འགྲོ་གི་ཡོད་ན་ཁྲིད་པ། ཁྲིད་པ་པོ། ཨོ་ཡ། ཁྲིད་པ་པོ། ཨོ་ད་གས་བྱས་ནས་དེ་གས་དེ་རེད། ད་ཁྱེད་རང་འདི་ཅིག་ཤེས་ན་ཨ་ནི་ཡང་གཞན་པ་ལས་ཀ་མང་པོ་ཞེ་པོ་ཅིག་ལ་ཨོ་དེ་ག་རེ་ཟེར་དགོས་རེད། བེད་སྤྱོད་བྱེད་ཡ་ཡོད་རེད། གཅིག་གི་ཀློག་མཁན་ཡིན་ན་ཀློག་པ་པོ། ཨིན་ཇི་ནང་ལ་ER ER བྲིས་ཡ་ཚང་མ་བརྗོད་པ་ང་ཚོ་རུལ་ཊུ་ཝརབ་དེ་ན་དཔེར་ན་do། ཌུ་བ་པོ། Doer of action། Doer of action ལ་བྱེད། བྱེད་པ། བྱེད་པ་པོ། བྱེད་པ་པོ། Doer of action རེད་བ། ཌུ་ཝར། ད་དཔེར་ན་ཨིན་ཇི་ནང་ལོགས་ལ་ཨ་ནི་གཞས་བཏང་སིང་གར་ལ་ར། གཞས་གཏོང་བ། གཞས་གཏོང་བ་པོ། གཞས་གཏོང་བ་པོ། འོ་དེ་འདྲ་འདྲ་བོ། ད་འདི་གཞས་པ་ལབ་ནའི་འགྲིག་གི་ཡོད་རེད་དེ། ཡང་ཚིག་གཞན་པ་དེ་ལབ་ན་གཞས་གཏོང་བ་པོ། ཨ་ནི་ད་ནང་བཞིན་གྱི་དཔེར་ན་ཆ་བཞག་གི་ཡིན་ན། ཁྱེད་རང་ཚོ་ལ་སློབ་ཚན་ཅིག་ཁྲིད་ཡོད་ན་ཁྲིད་པ་པོ་སུ་རེད། བསླབ་ཡོད་ན་བསླབ་པ་པོ་སུ་རེད། ཨ་ནི་ཀློག་ཡོད་ན་ཀློག་པ་པོ་སུ་རེད། བཟོ་བ་པོ་སུ་རེད། བྱེད་པ་པོ་སུ་རེད། འོ་དེ་ཚོ་བྲིས་ཚང་མ་ལོ། འོ་འདི་བེད་སྤྱོད་བྱེད་ཀྱི་རེད། གསལ་པོ་ཆགས་སོང་ཨ། འོ་དེ་རེད། ད་འདི་ནང་ལོགས་ལ་ག་རེ་དགོས་འདུག་འདི་ཚོ་ཚང་མ་ལོ་ལ་བྱ་བ་དགོས་རེད་ད་དེ། འདུག་ཨ། མ། རེད། གསལ་པོ་ཆགས་སོང་དེ། རྩོམ། རྩོམ་མཁན་གྱི་གང་ཟག་དེ་ལ། རྩོམ་པ་པོ། མཛད་པ། མཛད་མཁན་གྱི་གང་ཟག་དེ་ལ། མཛད་པ་པོ། ཨ་ནི་གཅིག་ལས་རྒྱལ་ཡོད་ན་རྒྱལ་མཁན་གྱི་གང་ཟག་དེ་ལ། རྒྱལ་པོ། རྒྱལ་པོ། གཅིག་གིས་ཀློག་ཡོད་ན་ཀློག་མཁན་གྱི་གང་ཟག་དེ་ལ། ཀློག་པ་པོ། གཅིག་གིས་སྟོན་ཡོད་ན་སྟོན་མཁན་གྱི་གང་ཟག་དེ་ལ། སྟོན་པ་པོ། གཅིག་གིས་བསླབ་ཡོད་ན་བསླབ་མཁན་གྱི་གང་ཟག་དེ་ལ། སློབ་པ་པོ། གཅིག་གིས་སྦྱང་གི་ཡོད་ན་སྦྱང་མཁན་གྱི་གང་ཟག་དེ་ལ། སྦྱོང་བ་པོ། ཨོ་ཡ། གཅིག་གིས་ཉན་ཡོད་ན་ཉན་མཁན་གྱི་གང་ཟག་དེ་ལ། ཉན་པ་པོ། གཅིག་གིས་སློབ་ཚན་ཁྲིད་ཡོད་ན་ཁྲིད་མཁན་གྱི་གང་ཟག་དེ་ལ། ཁྲིད་པ་པོ། ཁྲིད་པ་པོ། གཅིག་གིས་བྱས་ཡོད་ན་བྱེད་མཁན་གྱི་གང་ཟག་དེ་ལ། བྱེད་པ་པོ། གཅིག་གིས་བཏང་ཡོད་ན་བཏང་མཁན་གྱི་གང་ཟག་དེ་ལ། གཏོང་བ་པོ། གཏོང་བ་པོ། ཨོ། གཏོང་བ་པོ་ཟེར་བྱས་ནས། འོ་དེ་ཚོ་གྲས་ལ་པོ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 ་བེད་སྤྱོད་བྱས་ནས་འགྲོ་སོང་། འོ་དེ་རེད། ད་དེ་གཞུག་གུ་དེ་ཡིན་ད། ད་དེ་གཉིས་དེ་པ་དང་པོ་གཉིས་དེ་བུ་དང་བུ་མོ་དང་གཉིས་ཀ་ནང་ལོགས་ནས་ག་འདི་ལ་བེད་སྤྱོད་བྱེད་པ་རེད་ཟེར་ངས། པ། པ་དེ་བུ་ལ། པ་དང་པོ་གཉིས་པོ་དེ་ག་བ་ལ་བུ་རེད། བུ་རེད་བུ་མོ་ལ། བུ་རེད། ཨོ་ཡ། ཚིག་ཁོ་རང་ལ་ལྟ་ནས་པ་ལབ་དུས་ཙམ་པ་ལ་འདི་སའུན་ཌི་ཆེ་ཡ་ད། འོ་འདི་འདྲ་ཡིན་དུས་ནི་བུ་ལ་བེད་སྤྱོད་བྱེད་པ་རེད། ཨོ་ཡ་དེ་རེད། ད་དེ་གཞུག་གུ་དེ་ལ་བ་དང་འོ་གཉིས་པོ་དེ་ད་ཆ་ཚང་ལ་བེད་སྤྱོད་བྱས་ཡོད་རྒྱུ་དེ་རེད། Anyone། བུ་དང་བུ་མོ་གཉིས་ཀ་ལ་བེད་སྤྱོད་བྱས་ཡོད་རྒྱུ་ཡོད་ར། རེད་མ་རེད། འོ་དེ་རེད། རེད། དཔེར་ན་ལྷ་ས་ལ་བསྡད་མཁན་གྱི་མི་དེ་ལ་ག་ལབ་དགོས་རེད། ལྷ་ས་བ། རྒྱ་གར་ལ་བསྡད་མཁན་དེ་ལ། རྒྱ་གར་བ། ཨོ་ཡ། མགར་ཟེར་ན་མགར་བྱེད་མཁན་གྱི་གང་ཟག་དེ་ལ་ལྕགས་དེ་འདྲ་བརྡུངས་ནས་མགར་བྱེད་མཁན་གྱི་གང་ཟག་དེ་ལ། མགར་བ། ཁ་ལོ་སྒྱུར་མཁན་དེ་ལ། ཁ་ལོ་སྒྱུར་བ། ཁ་ལོ་སྒྱུར་བ། སྐད་གཉིས། སྐད་གཉིས་སྨྲ་བ་ཟེར་ར། སྐད་གཉིས་ལབ་ཐུབ་མཁན། Bilingual། འོ་དེ་ལ་སྐད་གཉིས་སྨྲ་ཐུབ་མཁན་དེ་ལ། སྐད་གཉིས་སྨྲ་བ། སྐད་གཉིས་སྨྲ་བ། ཊེན་སི་ལེ་ཊར་ལ་ལོ་ཙཱ་བ་ལབ། ཨོ། ལོ་ཙཱ་བ། ཊེན་སི་ལེ་ཊར་ལ་རེད་བ། ཨོ། དེ་འདྲས་བྱས་ནས་ལབ་ཡོང་དུས་དེ་ཚོ་ཚང་མ་ལ་བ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 ེད་སྤྱོད་བྱེད་ཀྱི་ད། རེད་མ་རེད། རེད། དེ་ནང་བཞིན་གྱི། ཨ་མདོ་ལ་བསྡད་མཁན་དེ་ལ། ཨ་མདོ་བ། ཨ་ཡ། དབུས་གཙང་ལ་བསྡད་མཁན་དེ་ལ། དབུས་གཙང་བ། དབུས་གཙང་བ། ཨོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་ཀྱི་ད། ཨོ་ཡ། ད་འདི་གས་དེ་ག་རེ་ཆགས་སོང་། བ། བ་བ་བེད་སྤྱོད་བྱེད་ཡ་དེ་ཆགས་སོང་། རེད་མ་རེད། རེད། ཨོ་རེད། བ་བེད་སྤྱོད་བྱེད་ཡ་དེ་བྱས། ད་དེ་གཞུག་གུ་དེ་ལ་འོ་བེད་སྤྱོད་བྱེད་སྟངས་དེ་རེད་ད། འོ། ཡ། འོ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་མི་གཅིག་གིས་གདོང་པ་སྒང་ལ་རྒྱ་སྐྱེས་ཡོད་ན། Beard། རྒྱ་སྐྱེས་ཡོད་ན་རྒྱ་སྐྱེས་མཁན་གྱི་གང་ཟག་དེ་ལ་ག་ལབ་ཡོད་རེད། རྒྱ་བོ། ཨོ་ཁོ་ད་རྒྱ་བོ་རེད། ཁྱེད་རང་པཱ་ལགས་རྒྱ་བོ་ཡོད་ན། རྒྱ་ཡོད་རེད་པཱ་ལགས་ལ། Beard། ཡོད་མ་རེད། རྒྱ་བོ་རིང་པོ་ཡོད་མ་རེད། རྒྱ་བོ་ཐག་སུ་དེ་ལ་བྲིས་ཡོད་རེད་ར། འདི་བ། Mustache། Mustache འདྲ་མ་གཏོགས་རྒྱ་ཞེ་དྲག་མི་འདུག་རྒྱ་དེ་དེ་འདུག་བ་ལ་སྐྱེ་གི་རེད་དེ། འདྲ་ལ་སྐྱེ་གི་མི་འདུག་ར། ཨོ་དེ་རེད། ཨོ་ཡ་རྒྱ་ཆེ། ཨ་ནི་བློ་ཁོག་ཆེན་པོ་དཔའ་ཡོད་མཁན་གྱི་གང་ཟག་དེ་ལ། དཔའ་བོ། དཔའ་བོ། ཨ་ཡ་ད་འདི་སླེབས་ཡོང་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བ་དང་འོ་གཉིས་པོ་དེ་ལ་མཐའ་མ་སླེབས་སོང་ན། བ་དང་བོ་གཉིས་པོ་དེ་ལ་མཐའ་མ་སླེབས་སོང་ན་བ་དང་འོ་ལབ་ནས་ཀློག་དགོས་ར། དེ་རེད། ཨ་ནི་སོ་སོ་གི་མཉམ་དུ་ལ་བསྡད་མཁན་གྱི་ཟླ་དེ་ལ། ཟླ་བོ། ཟླ་བོ། ཨ་ཡ་ཁ་བདེ་བོ་དེ་ད་ཨ་ཡིན། ཨ་ཡ་འདི་གཉིས་དེ་ཨ་ཡིན་མ་ཡིན་རེད། ཨ་ནི་བ་ཕྱུགས་དང་ཨ་འདྲས་འདྲ་བོ་འཚོས་ནས་འགྲོ་མཁན་རྫི་བྱེད་མཁན་དེ་ལ། རྫི་བོ། རྫི་བོ། སོ་སོ་གི་སེམས་མཛའ་བ་ཟེར་ན་སེམས་དགའ་ས། སེམས་མཛའ་ས་དེ་ལ། མཛའ་བོ། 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 ཨོ་ཡ། སོ་སོ་སེམས་དགའ་ས་གི་མི་དེ་ལ། དགའ་བོ། དགའ་བོ། ཁྱེད་རང་དགའ་བོ་ཡོད་པས་ལབ་ཀྱི་ར། རེད། ང་ལ་མེད་མེད་མེད་ལབ་ཀྱི་ར་ཁྱེད། ཨོ། ག་ཅི་ལབ་ན་ང་ད་ལྟ་ཆུང་ཆུང་ཡིན་ལབ་ཡ་ཅག་ར། རེད། མ་རེད། རེད་རེད། ཨོ་དེ་བ་དང་འོ་དེ་བེད་སྤྱོད་བྱེད་ཀྱི། ད་དེ་བུ་ཡིན་ནའི་འདྲ་དང་བུ་མོ་ཡིན་ནའི་འདྲ་དང་གཉིས་ཀ་ལ་གཅིག་པ་བྱས། ད་བུ་མོ་ལ་ད། ད་མ། མོ། ཨ་ནི་བུ་མོ་ལ་ར། དེ་འདྲ་ཡིན་དུས། བཙུན། ཨ་ནི་བཙུན་ཟེར་དུས། ད་དེ་བཙུན་མ་ཟེར་ལབ་དུས་ཙམ་པ་ལ་ཨ་ནེ་ལ་ལབ་དགོས་རེད། བཙུན་མ། ཨ་ནི། ཨ་ནི་ཨ་ནི། ཡོད་བ། Monk and nun། Nun ལ་ལབ་དགོས་རེད། ཨོ་ཡ། ཆང་བཙོང་མཁན་གྱི་མི་དེ་ལ། ཆང་མ། ཆང་མ། ཇ་བཟོ་མཁན་གྱི་མི་དེ་ལ། ཇ་མ། ཨོ་ཡ། མེ་ཏོག་འཁྱེར་ནས་བསྡད་མཁན་དེ་ལ། མེ་ཏོག་མ། མེ་ཏོག་མ། མཛེས་སྡུག་ལྡན་པའི་གི་བུ་མོ་དེ་ལ། མཛེས་ལྡན་མ། མཛེས་ལྡན་མ། ཨོ་དེ་ལ་བ། མཛེས་ལྡན་མ། མཛེས་ལྡན་མ། ཨོ་ཧོ། མཛེས་ལྡན་མ། ཨོ་དེ་རེད། ད་འདི་ཡང་ཨ་ནི་དཔེར་ན་ཆ་བཞག་ན་ད་ངས་ཁྱེད་རང་ལ་ ད་གིན་ནང་བཞིན་བྱས་ནས་འགྲོ་གི་ཡིན་ད། སྙན་ངག་འབྲི་མཁན་གྱི་བུ་མོ་དེ་ལ་ག་ལབ་ཀྱི་རེད། སྙན་ངག་མ། སྙན་ངག་མ། གཞས་བཏང་མཁན་གྱི་བུ་མོ་དེ་ལ་ག་ལབ་ཀྱི་རེད། གཞས་མ། གཞས་མ། གར་འཁྲབ་མཁན་གྱི་བུ་མོ་དེ་ལ་ག་ལབ་ཀྱི་རེད། གར་མ། གར་མ། ཨོ་དེ་འདྲ་གར་མ་ལབ་ན་དེ་རྔན་པ་འདྲ་བོ་ར། མ་རེད་མ། འདི་ནང་ལོགས་ལ། འདི་ཟ་ཡ་དེ་ར། འདི་ནང་ལོགས་ལ་གར་མ་དེ་ངས་ག་ལབ་ཡིན་ལབ་ན། གར་ལབ་ན་ཟློས་གར་ལབ་པ་རེད། ཟློས་གར་ལབ་ན་གཞས་དེ་འདྲ་ཡོད། གཞས་འཁྲབ་མཁན། གཞས་དེ་ལ་གཞས་འཁྲབ་མཁན་བུ་མོ་དེ་ལ་གར་མ་ཟེར། དེ་ནས་འཁྲབ་སྟོན་ཟེར་གི་ར། ཨེག་ཊི་རེ་སི། དེ་ལ་ཨེག་ཊར་ལ་ག་ལབ་ཀྱི་རེད་ལབ་ན་འཁྲབ་སྟོན་པ་ལབ་ཀྱི་རེད། ཨ་ནི་ཨེག་ཊི་རེ་སི་ལ་ག་ལབ་ཀྱི་རེད། འཁྲབ་སྟོན་མ། འཁྲབ་སྟོན་མ་ལབ་ཀྱི་རེད། ད་ང་ཚོ་ཟ་ཁང་དང་གནམ་གྲུ་དེ་འདྲའི་ནང་འགྲོ་དུས་ཙམ་པ་ལ་སོ་སོ་ལ་སར་བིས་བྱེད་མཁན་སླེབས་ད། དེ་ལ་ག་ལབ་ཀྱི་རེད་ལབ་ན། ཞབས་ཞུ་མ། ཞབས་ཞུ་མ། ཁྱེད་རང་ཟ་ཁང་ནང་འགྲོ་གི་ར། ཟ་ཁང་ཡག་པོ་ཅིག་ནང་། ཨོ་ལེ་ཞབས་ཞུ་མ། དུ་བ་ཅིག་ཕེབས་ད་ལབ་ཀྱི་རེད། ཨོ་དེ་རེད། དེ་ལ་ཞབས་ཞུ་མ་ཟེར་གི་རེད། གསལ་པོ་ཆགས་སོང་། ཨོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་བྲིས་ཏེ་ཆགས་དགོས་རེད། ད་མ་ན་རོ་མོ་དེ་བོད་ཆས་ག་པ་ལ་བྱེད་ཀྱི་ཡོད་རེད་ལབ་ན་འདི་རེད་དེ། ཨ་ནི་རྒྱལ་པོ་བྱས། རྒྱལ་པོ་གི་ཨ་ནི་རྒྱལ་མོ་ཟེར་དགོས་རེད་བ། ཨ་ནི་དེ་ལ་ཡང་འདི་ཡོད་རེད་བ། བཙུན་མོ་ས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 ོ་གི་བཙུན་མོ་བཞེས་ཀྱི་རེད་བ། འོ་དེ་ལ་བཙུན་མོ། ཨ་ནི་སོ་སོ་ལུང་པ་དེ་གི་རྗེ་མོ། སོ་སོ་གི་ཨ་ནི་ད་གིན་མཛའ་བོ་ལབ་སོང་། ད་དེ་ཨ་ནི་མཛའ་མོ། ཨ་ནི་ཁུ་ཨིན་ལ། རྒྱལ་མོ། རྒྱལ་མོ། ཨ་ནི་རྒྱ་མི་གི་བུ་མོ་དེ་ལ། རྒྱ་མོ། རྒྱ་མོ། ཨ་ནི་སོ་སོ་བདག་པོ་དེ་གི་བདག་པོ་བྱེད་མཁན་གྱི་ཁ་སོ་རེད། བདག་པོ་བྱེད་མཁན་གྱི་བུ་མོ་དེ་ལ། བདག་མོ། བདག་མོ། བལ་ཡུལ་གྱི་བུ་མོ་དེ་ལ། བལ་མོ། གཙང་པའི་གི་བུ་མོ་དེ་ལ། གཙང་མོ། སོ་སོ་ལ་གཡོག་བྱེད་མཁན་གྱི་བུ་མོ་དེ་ལ། གཡོག་མོ། གཡོག་མོ། ཨོ་དེ་རེད། དེ་ད། ཨོ་དེ་ཚོ་ཚང་མ་ལ་མ་ན་རོ་མོ་བེད་སྤྱོད་བྱེད་དེ་ད། ཨོ་རེད། ཨོ་དེ་འདྲ་རེད། དེ་ཚོ་བེད་སྤྱོད་བྱེད་དགོས་རེད་ལ། ད་དེ་ཚོ་སྤྲད་དུས་ལས་སླ་པོ་ད། ད་ཨ་ནི་ཤེས་ཡས་ལས་སླ་པོ་རེད། ད་བེད་སྤྱོད་ག་འདྲས་བཏང་དགོས་རེད་ལབ་དུས་ད་ཁྱེད་རང་གི་ཚིག་ཤེས་ཀྱི་ཤེས་ཀྱི་ཨ་ནི་ཡར་རྒྱས་འགྲོ་གི་འགྲོ་གི་བྱེད་ཀྱི་རེད་མ་གཏོགས་ལགས་སོ། དེབ་གཅིག་ལ་ད་ཡོང་ཡ་ཡོད་མ་རེད། ད་དེ་གཞུག་གུ་དེ་ལ་ད་དེ་རེད། ད་འདི་ནང་ལ་ལེགས་བཤད་ལྗོན་དབང་ནང་ལ་མེད་སྐྱོ་ཅིག་ངས་ལབ་དགོས་རེད་བ། ཅན་ལྡན་མཁན་གསུམ་ཟེར་བྱས་ཏེ། འདི་ད། ད་ད་གིན་གང་ཟག་དེ་ལ་ཨ་ནི་པ་པོ་བ་ཕོ་མ་མོ་ཟེར་ནས་བེད་སྤྱོད་བྱས་སོང་། ད་དེ་མ་ཡིན་པ་རེད་བ། ཡང་ཅན། ཡང་མིན་ན་ལྡན། ཡང་མིན་ན་མཁན་བེད་སྤྱོད་བྱས་བཞག་ན་ཡང་། ཨོ་མི་དེ་ལ་གོ་ཐུབ་པ་རེད། དཔེར་ན་ཆ་བཞག་གི་ཡིན་ན། ཤེས་ཡོན་ཡོད་མཁན་གྱི་གང་ཟག་དེ་ལ་ག་རེ་ཟེར། ཤེས་ཡོན་ཅན། ཨོ་ཧོ། ཁོ་ཤེས་ཡོན་ཅན་རེད། ལབ་དུས་ཙམ་པ་ལ་ཤེས་ཡོན་ཡོད་མཁན་གྱི་གང་ཟག་དེ་ལ་བུ་དང་བུ་མོ་གཉིས་ཀ་ལ་གོ་དགོས་རེད་ད་འདི། ཨོ་ཁེ། འོ་དེ་ཚོ་བེད་སྤྱོད་ཁྱེད་རང་ཤེས་ན་ཡག་པོ་འདུག་ཤེས་ཡོན་ཅན་རེད། དབྱངས་ཡག་པོ་ཡོད་མཁན་གྱི་གང་ཟག་དེ་ལ་ག་རེ་ཟེར། དབྱངས་ཅན། དབྱངས་ཅན། ཁྱེད་རང་ཨ་མ་གི་མིང་མ་རེད། རེད་ཀྱང་། ཨོ། དབྱངས་ཅན་ལབ་དུས་ཙམ་པ་ལ་ག་རེ་བྱས་ནས་ལབ་དགོས་པ་རེད་ལབ་ན། དབྱངས་ཅན་ལབ་དུས་ཙམ་པ་ལ། དབྱངས་ཡོད་མཁན། གླུ་དབྱངས། མིའུ་ཟིག་ལབ་དགོས་རེད། ཝོའི་སི། ཨ་ནི་འདི་ཡག་པོ་ཡོད་མཁན་དེ་ལ་དབྱངས་ཅན། རྣམ་དཔྱོད་ཟེར་གི་ར། རྣམ་དཔྱོད་ཟེར་དུས་ཙམ་པ་ལ་རིག་པ་ལ་ཟེར་དགོས་ར། རྣམ་དཔྱོད་ཡོད་མཁན་གྱི་གང་ཟག་དེ་ལ་ག་རེ་ཟེར། རྣམ་དཔྱོད་ཅན། ཨོ་ཡ། རྣམ་དཔྱོད་ཅན། ད་ང་གཉིས་དེ་འདྲའི་འདྲ་བོ་དཔེ་བརྗོད་ཁ་ཤས་ཤིག་ལབ་གི་ཡ་ང་གཉིས། ལགས་སོ། ཨ་ཡ། བློ་གྲོས་ཡོད་མཁན་གྱི་གང་ཟག་དེ་ལ་ག་རེ་ཟེར། བློ་གྲོས་ཅན། བློ་གྲོས་ཅན། དཔེ་ཡག་པོ་འདུག་ད་ག་ནང་བཞིན་གྱི་རིག་པ་ཡོད་མཁན་གྱི་གང་ཟག་དེ་ལ་ག་རེ་ཟེར་གི་རེད། རིག་པ་ཅན། རིག་པ་ཅན་ཟེར་གི་རེད། ཨ་ནི་ཡང་སློབ་སྦྱོང་ཅི་ཡང་མ་བྱས་ནས་ལེ་ལོ་བྱས་ནས་བསྡད་མཁན་དེ་ལ། ལེ་ལོ་ཅན། ལེ་ལོ་ཅན། ཨོ་དེ་རེད། ཨ་ར་ཡོད་རེད་ལབ་ཡིན་པ་ཁྱོད་པཱ་ལགས་ལ། ཨོ་ཨ་ར་དེ་ཟེར་རེད། དེ་ཟེར་ཡོད་ར། ཨ་ར་ཡོད་མཁན་དེ་ལ་མིང་ལ་ག་རེ་ཟེར། ཨ་ར་ཅན། ཨ་ར་ཅན། ཨ་ར་ཅན་ལ། སང་ཉིན་པཱ་ལགས་ལབ་པ་རེད་ད། ཨོའི་པཱ་ལགས་ཨ་ར་ཅན་ལབ་ཅོ། ཨོ་ཡ། ཨ་ར་ཅན། ཨ་ར་ཡོད་མཁན་གྱི་ཅན་ཅན་ཅན་ལབ་དུས་ཙམ་པ་ལ་someone who has that, someone who does that. སོ་སོ་བྱེད་བསྡད་མཁན་དང་ཡོད་བསྡད་མཁན་བྱོས་ར། འོ་དེ་ལ་གང་ཟག་དེ་ལ་བརྟེན་ཨ་ཅན་ཅན་ཅན་བེད་སྤྱོད་བྱེད་ཀྱི་རེད། ཨ་ར་ཅན། ལེ་ལོ་ཅན། རིག་པ་ཅན་ར། རེད། ཨོ་ཡ། ད་ནང་བཞིན་གྱི་ད་ཨ་ནི་ཁྱེད་མིག་ཤེལ་གོན། ཁྱོད་སྔོན་མ་མིག་ཤེལ་གོན་གི་ཡོད། མ་རེད། ཏིས་གོན་གི། ཨ་ལེ་ལེ། Blue light རེད། ཨོ་ཡ། ད་བུ་མོ་དེ་ངོ་སྤྲོད་བྱས་པར་ད། ཕ་གིའི་བུ་མོ་དེ་སྙིང་རྗེ་མོ་འདུག་ད་ལ། བུ་མོ་གཉིས་གསུམ་འདུག་ཨ། སུ་ལ། མིག་ཤེལ་གོན་མཁན་དེ་ལ་ཅིག་ར་རེད་མ་རེད། ཨོ་རེད། མིག་ཤེལ་གོན་མཁན་གྱི་གང་ཟག་དེ་ལ་ག་རེ་ཟ། མིག་ཤེལ་ཅན། མིག་ཤེལ་ཅན་དེ་ཡག་པོ་འདུག་ད། རེད་མ་རེད། རེད་ག། ཨ་ནི་ཕ་གིའི་བུ་མོ་འདི་དཔེ་སྙིང་རྗེ་མོ་ཞིག་འདུག་བུ་མོ་ག་འདི་ཡིན་ལ་ར། ཨ་ནི། དེ་གདོང་པ་འདི་གདོང་པ་ཟུར་ལ་སྨེ་བ་ཡོད་རྒྱུ་ཞིག་འདུག་ཨ་ལེ་ར། དེ་ལ་ག་ལ་ཡོད་རེད། སྨེ་བ་ཡོད་མཁན་གང་ཟག་དེ་ལ། སྨེ་བ་ཅན། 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 ཨོ་ཡ། ཕ་གིའི་བུ་མོ་ནི་སྙིང་རྗེ་མོ་ཞིག་འདུག་ན། སུ་སུ་ལ་ན། ཕ་གིའི་སྐྲ་རིང་པོ་ཡོད་མཁན་ཞིག་འདུག་ཨ། ཨ་ནི། སྐྲ་རིང་པོ་ཡོད་མཁན་གང་ཟག་དེ་ལ་ག་རེ་ཟ། སྐྲ་རིང་ཅན། ཨོ་དེ་རེད། ཅན་ཅན་ལབ་དུས་ཙམ་པ་ལ་གང་ཟག་མི་དེ་ལ་གོ་ད། ཨོ་ཡ། དེ་བུ་ཡིན་ན་བུ་མོ་ཡིན་ན་གཅིག་པ་རེད་ད། ཨོ་ཁེ། ཨོ་ཡ། ད་ཁྱེད་རང་གིས་དཔེ་བརྗོད་དེ་འདྲ་བཞག་ཡ་ཡོད་པས། དྲན་གི་ད། ག་རེ་ལབ་ན་འགྲིག་གི་ཡོད་རེད། ཨ་ནི། རྒན་ལགས་ཅན་ལབ་ཡོད། རྒན་ལགས་ཅན་ལབ་ཡོད། རྒན་ལགས་ཁོ་རང་ལབ་ཚར་དུས་མི་དེ་རེད་ཚར་ར། ད་ཅ་ལག་འདྲ་པོ་ཅིག་ལབ་ཡ་ཡོད་རེད། ཡང་མིན་ན་ད་ལྟ་ངས་ག་རེ་གོན་བསྡད་ཤག་དེ། དུག་ལོག་ཅན། ཨ་ཡ། དུག་ལོག་ཅན། ཡང་མིན་ན་གོས། དུག་ལོག་ཚོན་ཁྲ་ག་རེ་གོན་ཤག་སེར་པོ། སེར་པོ་འདི་དང་། ཨ་ནི་གོས་སེར་པོ་ཅན། ཨོ་ཁེ། གོས་སེར་པོ་ཅན། ལག་པ་ལ་ང་རྒྱུག་པ་ཅིག་འཁྱེར་ནས་འགྲོ་བསྡད་ཡོད་ན། རྒྱུག་པ་ཅན། ཡ། རྒྱུག་པ་ཅན། ལབ་ན་འགྲིག་གི་ཡོད་རེད། རྒྱུག་པ་ཅན། ཨ་ཡ། ད་ལག་པ་ལ་ང་སྨྱུ་གུ་ཅིག་འཁྱེར་ནས་བསྡད་ཡོད་ན། སྨྱུ་གུ་ཅན། ཡ། ད་ག་རང་རེད་ད། སྨྱུ་གུ་འཁྱེར་མཁན་གྱི། ཨ་ནི། ག་རེ་དེ་རེད། སྨྱུ་གུ་ཅན། ཨ་ཡ། དེ་གསལ་པོ་ཆགས་ཀྱི་འདུག་འོ་དེ་གས་དེ་རེད། དབྱུག་པ་ཅན། སྨྱུ་གུ་ཅན། གོས་སེར་པོ་ཅན། མིག་ཤེལ་ཅན་ར། འོ་དེ་འདྲ་ཅན་ལབ་དུས་ཙམ་པ་ལ་མང་ཆེ་ཤོས་དེ་འདི་ནང་ལོགས་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད་ལབ་ན། ཡང་མིན་ན་ཅ་ལག་འདྲ་བོ་ཡོད་དེ་ངས་ཡོད། དེ་གི་ཐོག་ནས་མི་ངོ་སྤྲོད་བྱེད་དགོས་ངེས། ཁྱེད་མི་དེ་གི་མིང་ཤེས་ཀྱི་མེད་ན་ཕར་ཅིག་ལྟ་ར་ད། ཕོ་གསར་ཅིག་ཡོད་ར་ད། ཕོ་གསར་ཅིག་ཡོད་ར་ད། ཨ་ནི་ངོ་ཚ་དེ་ཡོད་ན་ནའོ་འདྲ་བོ་འདྲ་ཅིག་ཡོད་ར་ད། ཡིན་ནའི་མིང་ཤེས་ཀྱི་ཡོད་མ་རེད་ད། ཨོ་ཡ། ཕ་གི་དེ་མིང་ག་རེ་རེད་ལབ་ཀྱི་ར། ང་མིང་ཤེས་ཀྱི་མེད། ཕོ་གསར་ག་འདི་ཡིན་ལབ་ཀྱི་ར། ཕོ་གསར་ཕར་འདུག་ཨ། སྟོད་ཐུང་དམར་པོ་ཞིག་གོན་མཁན་ཞིག་འདུག་ཨ་ལབ་ཀྱི་ར། སྟོད་ཐུང་དམར་པོ་ཅན་ཟེར་ར། ཕར་ལ་གཅིག་འདུག་ཨ། ག་རེ་འདུག་ལབ་དུས་ཙམ་པ་ལ་ཨ་རག་ཡོད་རྒྱུ་ཞིག་འདུག་ཨ་ལབ། ཕོ་གསར་ཨ་རག་ཅན་ཟེར་ར། ཁྱོད་ཀྱི་བསམ་པ་ལ་ཕོ་གསར་ཨ་རག་ཡོད་རྒྱུ་དེ་ཚོ་རྫིག་ག་འདུག་ཕོ་གསར་ཨ་རག་མེད་རྒྱུ་དེ་ཚོ་རྫིག་ག་འདུག་མེད་རྒྱུ། ཨ་རག་ཡོད་ན་ལོ་ཆེན་པོ་རང་ཨ་ནི། ད་ལྟ་ད་ཁྱེད་རང་ལ་ཀེ་པོབ་ཀྱི་ལྟ་བ་ཞུགས་འདུག་དེ་འགྲིག་འདུག་ང་ཀེ་པོབ་ནི་དགའ་ཡོད། ཀེ་པོབ། ཀོ་རི་ཡན་དེ་ཚོ་བུ་དེ་ཚོ་བུ་མོ་འདྲ་བོ་དང་ཨ་རག་ཡོད་མ་རེད། མ་རེད། བུ་མོ་འདྲ་བོ་ཡོད་མ་རེད། ཡོད་མ་རེད། ད་ཁོ་ཚོ་ཀོ་རི་ཡན་གྱི་བུ་དེ་ཚོ་ག་རེ་རེད་ཟེར་ན། བུ་མོའི་གདོང་ཅན་རེད། བུ་མོ་གི་གདོང་ཡོད་རྒྱུ་རེད། བུ་མོ་གི་གདོང་ཅན། རྩེད་མོ་རྩེ། ཡ། ཨོ་ཁེ། ཨོ་ཡ། ད་ཅ་ན་ཅན་འདི་ག་རེ་ཟེར་དུས་ཙམ་པ་ལ་ཡོད་རྒྱུ་ལ་གོ་གི་ད། ད་ཁྱེད་རང་གིས་དེ་འདྲའི་འདྲ་བོ་ཁ་ཤས་ཅིག་ལབ་རྗེས་ལབ་པ། ད་དེའི་གཞུག་གུ་དེ་ལ་ལྡན་ཟེར་དེ་རེད། ཡང་ལ་ད་བཏགས་ལྡ་ན་ལྡན། ལ་ད་བཏགས་ལྡ་ན་ལྡན་ཟེར་མཁན་དེ་ཡང་ཡོད་རྒྱུ་ལ་གོ་གི་ཡོད་རེད་པ། དཔེར་ན་ཆ་བཞག་ན་ངས་མིང་ཁོ་རང་ཁ་ཤས་ཤིག་ལབ་དགོས། སྐལ་བ་བཟང་པོ་ཡོད་མཁན་གྱི་སྐལ་བ་དང་ལྡན་པ་དེ་ལ། སྐལ་ལྡན། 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 ང་ཚོ་མི་གི་མིང་ཡོད། སྐལ་ལྡན། སྐལ་ལྡན། སྐལ་ལྡན་རེད་ཧོ། ཡ། སྐལ་ལྡན། འདི་ལ་སྐལ་ལབ་ན་འགྲིག་གི་རེད། སྐལ་ལབ་ན་འགྲིག་གི་རེད། སྐལ་ལྡན། དཔེར་ན་སྐལ་བ་ཡོད་མཁན། སྐལ་བ་ཟེར་ན་ཙམ་པ་ལ་ good opportunity། ཅིག་གོ་སྐབས་ཡག་པོ་ཡོད་མཁན་དེ་གི་ཨ་ནི་དེ་ལ་ཡ་སྐལ་བ་དང་ལྡན་པ་ཟེར་རེད། ད་ག་ནང་བཞིན་གྱི་འབྱོར་ཟེར་དུས་ཙམ་པ་ལ་ wealth། Wealth ལབ་པ་རེད། འབྱོར་པ་ཡོད་མཁན་གྱི་གང་ཟག་དེ་ལ་ག་རེ་ཟེར། འབྱོར་ལྡན། འབྱོར་ལྡན། མི་གི་མིང་ཡོད་པ། མི་གི་མིང་ཧོ། ཨིན་ཇི་མིང་ཡ། ཨ་ནི་བོད་སྐད། མ་རེད། བོད་སྐད་ནང་ལོགས་ལ་ཡོད་རེད། བོད་པའི་མིང་རེད་ད། ཡིན་ན་ཡང་ཨིན་ཇི་ནང་ལོགས་ལ་ཇོར་ཌན་ལབ་དེ་ཡོད་ར། དེ་བོད་སྐད་ནང་ལ་མིང་གཉིས་ཀ་འདུག་ཨ། ཡ་སྙིང་རྗེ་མོ་འདུག་དེ་ལབ་ཡ། ཨ་ནི་ཨེ་མ་མིང་ར། ཨེ་མ་ལབ་ན། ཨེ་མ་ལབ་ན་བོད་སྐད་མིང་ར། ཨེ་མ། ཡོད་ཀྱི་རེད། ཡ། ཨེ་མ། ཡ། འབྱོར་ལྡན་བྱས། ཨ་ནི་ཆོས་ཡོད་ས་གི་ས་ཆ་དེ་ལ། ཆོས་ལྡན། འབྲུག་ཆོས་ལྡན་གྱི་ཞིང་ལབ་ཀྱི་འདུག་ཨ། ཆོས་ཡོད་ས་གི་ཆོས་ལྡན་བྱས། དཔལ་ཟེར་དུས་ཙམ་པ་ལ་ག་ལབ་དགོས་རེད་ཟེར་ན་ཡག་པོ་ལ་ཟེར་དགོས་རེད། དཔལ་དང་དཔལ་ཡོད་པ་དེ་ལ་ག་ལབ་ཀྱི་རེད། དཔལ་ཡོད་པ་དེ་ལ། དཔལ་ལྡན། ཡ། ངའི་མིང་ར་དཔལ་ལྡན། འོ་དེ་འདྲ་ཅིག་འོ་དེ་འདྲ། འདི་ཡོང་གི་འདུག་ཨ་ནི་སྐལ་ལྡན་འབྱོར་ལྡན་དཔལ་ལྡན་ཡོང་གི་འདུག་ཨ་ནི་མཛེས་པོ་ཟེར་ན་སྙིང་རྗེ་མོ་ར། སྙིང་རྗེ་མོ་ཡོད་མཁན་དེ་ལ་ག་རེ་ཟེར། མཛེས་ལྡན། མཛེས་ལྡན། འོ་དེ་རེད། དེ་འདྲ་རེད། འོ་དེ་འདྲ་རེད། ད་ཨ་ནི་མཁྱེན་པ་ཟེར་དུས་ཙམ་པ་ལ་སི་མཱར་ཊི་དེ་ཨིན་ཊེ་ལི་ཇེན་སི་ལབ་པ་ད། མཁྱེན་པ་དང་མཁྱེན་པ་ཡོད་མཁན་གང་ཟག་དེ་ལ། མཁྱེན་ལྡན། མཁྱེན་ལྡན། འབྱོར་པ་ཡོད་མཁན་གང་ཟག་དེ་ལ། འབྱོར་ལྡན། དཔལ་དང་ལྡན་པ་དེ་ལ། དཔལ་ལྡན། ཨོ་ཡ། དེ་ནས་སྤྱན་ཟེར་དུས་མིག་ཟེར་དགོས་ར། མིག་ཡོད་མཁན་དེ་ལ། སྤྱན་ལྡན། སྤྱན་ལྡན། མིག་ཡོད་མཁན་དེ་ལ། མིག་ལྡན། མིག་ལྡན། ཨོ་ཡ། ང་ཚོ་ཚང་མ་མིག་ལྡན་རེད། མིག་ཡོད་རེད། ཨོ་དེ་ཚོ་བྲིས་ཏེ་ལྡན་ཟེར་དེ་རེད། གསལ་པོ་ཆགས་སོང་། ཨོ་དེ་རེད། ད་དེ་འདྲའི་གཞན་པ་དེ་འདྲའི་ཡོད་པས་ཁྱེད་རང་དཔེ་བརྗོད་ག་རེ་ལབ་ན་འགྲིག་གི་ཡོད་རེད། གཅིག་ཚིག་གཅིག་ལབ་ནས། ད་གིན་ནང་བཞིན་རེད། ཨ་ནི་སྤྱན་ནང་བཞིན་བྱས་ནས་བེད་སྤྱོད་བྱས་ནས་འགྲོ་ཡ་རེད། ཡ། མིག་ཡོད་མཁན་དེ་ལ་མིག་ལྡན། སྣ་ཡོད་མཁན་དེ་ལ། སྣ་ལྡན། སྣ་ཁུག་ཨམ་ཅོག་ཡོད་མཁན། སྣ་ཡོད་མཁན་དེ་ལ། སྣ་ལྡན། སྣ་ལྡན། རེད་བ་ཡ། རེད་བ། བློ་ཡོད་མཁན་དེ་ལ། བློ་ལྡན། བློ་ལྡན། ང་ཚོ་མི་གི་མིང་ཡང་ཡོད་རེད། བློ་ལྡན། ར། རེད། བློ་ལྡན། ཡ། རི་བོང་བློ་ལྡན་ལབ་ཡོད། རི་བོང་དེ་ཀླད་པ་ཞུ་ཡོད་རེད། འོ་དེ་རེད། འོ་དེ་གསལ་པོ་ཆགས་སོང་། ད་དེ་འདྲའི་རེད། ད་ཐ་མ་ཐ་མ་དེ་ལ་མཁྱེན་ཟེར་དེ་རེད། མ་འོ་ཁ་ན་མཁྱེན། མ་འོ་ཁ་ན་མཁྱེན་ཟེར་མཁན་དེ་བེད་སྤྱོད་ཧ་ལས་པའི་མང་པོ་ཡོད་རེད། ད་ང་ཚོ་བེད་སྤྱོད་སྐད་ཆ་ནི་མང་ཆེ་ནི་མ་འོ་ཁ་ན་མཁྱེན་ནི་བེད་སྤྱོད་བྱེད་ཀྱི་རེད། ཝེ། དེ་ཤེལ་སྒོ་དེ་བཅག་ཤག་དེ་བཅག་མཁན་སུ་རེད་ལབ་ཀྱི་ད། རེད་ཨོ། ཡིན་ནའི་ང་ཚོ་ཁ་ནང་ལ་བཅག་མཁན་སུ་རེད་འདྲ་བོ་ཞིག་ལབ་ང་ན་ངན་ཤོར་གི་འདུག་དངོས་གནས་བྱས་ན་ག་ལབ་དགོས་རེད་ཟེར་ན། བཅག་མཁན། ཤེལ་སྒོ་དེ་བཅག་ཤག་བཅག་མཁན་སུ་རེད། ར། ཡི་གེ་དེ་བྲིས་ཤག་ཡི་གེ་དེ་བྲིས་མཁན་སུ་རེད། སུ་རེད། ཁྱེད་རང་ལ་དགའ་གི་འདུག་ཟེར་ན་སུ་རེད། དགའ་མཁན་སུ་རེད། དགའ་མཁན་སུ་རེད། ར། ཁྱེད་རང་ལ་བོད་ཡིག་ཡག་པོ་བསླབ་ཤག་བསླབ་མཁན་སུ་རེད། བསླབ་མཁན་སུ་རེད། ཁྱེད་རང་ས་ནས་སུ་སུས་སྦྱང་གི་འདུག་སྦྱང་མཁན་སུ་རེད། ཡ། ད་ཁྱེད་རང་ཡིན་ད། དཔེར་བརྗོད་ཁ་ཤས་ཤིག་ལབ་དང་། ཨེག་ཤན་ག་ལེགས་དང་ལས་སླ་བོ་དང་། ངས་གཞས་ཤིག་བཏང་། ཡ། སྐད་ཆ་དྲིས་པ་རེད། སྐད་ཆ་དྲིས་སོང་། སུས་དྲིས་སོང་། དྲི་མཁན་སུ་ཡིན་ཡ། ཡ། དེ་ནས། ངའི་རྒྱུག་མཁན། རྒྱུག་མཁན། ད་དེ་རིང་ཞེ་པོ་རྒྱུག་མཁན་འདུག་རྒྱུག་མཁན་སུ་རེད། ཨ་ནི། དེ་རིང་ཁ་ལག་ཅིག་བཟོ། བཟོ་མཁན་སུ་རེད། ཨོ་ཡ། ཁ་ལག་བཟོ་མཁན་སུ་རེད། དེ་ནས། ཉལ་མཁན་སུ་རེད། ཉལ་མཁན་སུ་རེད། ཨོ། ཨོ་ཁེ། ཉལ་མཁན་སུ་རེད། མོ་ཊ་བཏང་མཁན། མོ་ཊ་བཏང་མཁན། ཨོ་ཡ། མོ་ཊ་བཏང་མཁན་སུ་རེད། ཁྱོད་ཚོ་མོ་ཊ་ནང་འགྲོ་དུས་ཙམ་པ་ལ་མོ་ཊ་བཏང་མཁན་སུ་རེད། པཱ་ལགས་བཏང་གི་རེད། ཨ་མ་ལགས་བཏང་གི་རེད། མང་ཆེ་ང་ཚོ་པཱ་ལགས་བཏང་གི་རེད། ཨ་མ་ལགས་ཀྱིས་མཚམས་མཚམས་བཏང་གི་རེད། ཨ་མ་མོ་ང་རང་ཕྱག་ལས་ཕེབས་དུས་ཙམ་པ་མོ་ཊ་བཏང་གི་ཡོད་རེད། ཨ་ལེ་ཨ་ལེ། ཁོ་རང་ཕྱག་ལས་ལ་ཕེབས་དུས་མོ་ཊ་བཏང་བྱས་ཕེབས་དགོས་རེད། ཨོ་རེད། ཨོ་ཙི་ཙི་ཙི། མཁྱེན་མཁྱེན་མདོག་ཁ་ལ། ལགས་སོ། ཨ་ནི་མོ་ཊ་གཏོང་མཁན། ཉན་མཁན། བཟོ་མཁན། ནང་ལ་ཁ་ལག་བཟོ་མཁན་སུ་རེད་ཁྱོད་ཚོ། པཱ་ལགས། ཨོ་ཡ། ཁ་ལག་ཨ་མ་ལགས་ཟེར་གྱི་ཡོད་རེད། ཨ་མ་ལགས་དང་པཱ་ལགས་གཉིས་ཀས་ཟེར་གྱི་ཡོད་རེད། ཨོ་པཱ་ལགས་དང་ཨ་མ་ལགས་གཉིས་ཀ་བཟོ་གི་ཡོད་ན་བཟོ་མཁན། ཨ་ནི་ཁྱེད་རང་ཚོ་གད་ཕྱག་མཁན་སུ་རེད། གད་ཕྱག་མཁན་ཨ་མ་ལགས། ཁྱེད་རང་ཕྱག་མེད་ཞེ་ན་ལ། ང་ཁང་ཁང་ཕྱག་ཡོད། ཨ་ཡ། གད་ཕྱག་མཁན། ཨ་ཡ། ཨ་ནི་ཕོར་པ། སྡེར་མ་དང་ཕོར་པ་དེ་ཚོ་སུས་འཁྲུ་རེད། ང་འཁྲུ་ཡོད། ཨོ་ཡ། འཁྲུ་མཁན་ང་ཡིན། ཨོ་དེ་འདྲ་བྱས་ནས། ཨོ་ཡ། མཁན་མཁན་ཟེར་དེ་དེའི་བེད་སྤྱོད་བྱེད་ཀྱི་ད། ད་འདི་གོ་བ་ལ་ཡིན་ནའི་བེད་སྤྱོད་བྱེད་ཀྱི་རེད། ཁྱེད་རང་ལབ་མཁན་སུ་རེད། ཉན་མཁན་སུ་རེད། འགྲོ་མཁན། བསྡད་མཁན། ལངས་མཁན། བསྡད་མཁན། ངོ་རྒོལ་བྱེད་མཁན། ར། ཟ་མཁན། བཏུང་མཁན། ཉན་མཁན། ར། ད་ལྟ་ཆུང་ཆུང་སྐབས་ལ་ག་རེ་རེད་ཧ་གོ་ཡ་ཁྱེད་རང་ཚོ། ཟ་མཁན། ཉལ་མཁན། བཏུང་མཁན། བཏང་མཁན་དེ་ཁྱེད་རང་ཚོ་རེད། ད་ལོ་ཆེན་པོ་ཆགས་ཀྱི་ར། ཨ་ནི་ཁ་ལག་བཟོ་མཁན། བེ་ཤ་གསང་མཁན། གད་ཕྱག་མཁན། དུག་ལོག་འཁྲུ་མཁན། ཁང་པ་བཟོ་མཁན་ཚང་མ་སོ་སོ་ཆགས་ཀྱི་རེད། ར། ཨོ་དེ་གས་དེ་ད་ང་གཉིས་དེ་རིང་སྦྱང་ཡག་གི་ད་བདག་སྒྲ་གི་སྐོར་དེ་རེད་ད། འོ་ཡ། ད་བདག་སྒྲ་གི་སྐོར་དེ་མང་པོ་འདྲ་ཆགས་འདུག་དེ་ཡིན་ན་ཡང་ལས་སླ་པོ་རྐྱང་རྐྱང་རེད། བེད་སྤྱོད་ཡོད་རྒྱུ་རྐྱང་རྐྱང་རེད་ད། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཤེས་དགོས་རེད། ད་ངས་གོང་དུ་ལ་ཞུས་བཞག་པ་དེ་ལ་སྡོམ་ཆུང་ཆུང་ཅིག་ཕར་ཅིག་ཞུས་པ་ཡིན་ན། ཨ་ནི་བདག་སྒྲ་དེ་ལ་ཡ་རིགས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ནས་ལབ་པ་ཡིན་ན། སྒང་ལ་ཡ་ངས་ཞུས་པ་ནང་བཞིན་བྱས་ནས་བདག་སྒྲ་དེ་ལ་པ་པོ་བ་པོ་མ་མོ་བྱས་ནས་དྲུག་ཡོད་རེད། དེ་བྱས། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ན་རོ་ཡོད་མེད་པ་པ་མ། བདག་པོའི་སྒྲ་དེ་ག་དག་ན། བ་མ་ས་དང་དྲ་དག་པ། ང་འ་ར་ལ་མཐའ་མེད། བདག་སྒྲ་ཡ་བཅུག་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས། མིང་མཐའི་པ་པའང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར་ཟེར་དེ་རེད། དེ་ལ་འགྲེལ་བཤད་འདྲ་བོ་རྒྱ་ཆེན་པོ་ཆགས་དེ་རེད། ཁྱེད་རང་ད་ལྟ་ལོ་ཚད་ལ་འདི་ཏག་ཏག་ཡོད་མ་རེད། དེ་འདྲ་ཡིན་ཙང་ངས་འདི་ཞུ་མེད། ད་ཁྱེད་རང་གི་སྐབས་ལ་འདི་བདག་སྒྲ་ཡ་བཅུག་མ་བཅུག་ཟེར་དེ་ཡ་ཅ་ཟིང་དྲག་གི་རེད་ཁྱེད་རང་ལ། འདི་བྱས་ནས་ངས་ཞུ་མེད་ད། ད་ཁྱེད་རང་གི་ངོས་ནས་ཤེས་དགོས་ཡ་དེ་ག་རེ་ཟེར་ན་པ་བེད་སྤྱོད་བྱེད་ས་ག་བ་ལ་ཡོད་རེད་ལབ་ར། ད་ནི་ད་གིན་ང་གཉིས་སྦྱངས་པ་ནང་བཞིན་བྱས་ནས་སྙན་ངག་པ་དང་དགའ་ལྡན་པ་དང་ཤར་ཕྱོགས་པ་དང་བོད་པ་དང་འབྲུག་པ་དང་དེ་ཚོ་བེད་སྤྱོད་བྱེད་ཡ། པོ་བེད་སྤྱོད་བྱེད་ས་ག་བ་ཡོད་རེད་ལབ་འོང་དུས་རྩོམ་པ་པོ་དང་མཛད་པ་པོ་དང་རྒྱལ་པོ་དང་སྟོན་པ་པོ་དང་སློབ་པ་པོ་ཟེར་བེད་སྤྱོད་བྱེད་དང་། བ་བེད་སྤྱོད་ག་བ་ལ་བྱེད་ཡ་ཡོད་རེད་ལབ་འོང་དུས་ཙམ་པ་ལ་ལྷ་ས་བ་དང་རྒྱ་གར་བ་དང་ར་ཨ་མདོ་བ་དང་དབུས་གཙང་བ་དང་། བོ་བེད་སྤྱོད་ག་བ་ལ་བྱེད་ཀྱི་རེད་ལབ་དུས་རྒྱལ་བོ་དང་དཔའ་བོ་དང་མཛའ་བོ་དང་དགའ་བོ་ལབ་ནས་བེད་སྤྱོད་བྱེད་ཡ། མ་བེད་སྤྱོད་ག་བ་ལ་བྱེད་ཀྱི་རེད་ཟེར་ནས་ལབ་ཡོང་དུས་ཨ་ནི་བཙུན་མ་དང་བྱམས་མ་དང་ཆང་མ་དང་སྙན་ངག་མ་དང་གཞས་མ་དང་གར་མ་དང་འཁྲབ་སྟོན་མ་དང་ཞབས་ཞུ་མ་བེད་སྤྱོད་བྱེད་ཀྱི་རེད། མ་ན་རོ་མོ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་དཔེ་འདྲ་བོ་གཅིག་དེ་རྒྱལ་པོ་རྒྱལ་མོ་བཙུན་མོ་རེད་བ། བདག་མོ། གཡོག་མོ་ལབ་ཡ་འདྲ་བོ་བེད་སྤྱོད་བྱེད་ཡ་བྱེད། ད་དེ་ལས་ལྷག་ཡག་གི་བེད་སྤྱོད་བྱེད་ཡ་དེ་ལ་ཅན་ལྡན་མཁན་གསུམ་བེད་སྤྱོད་བྱེད་ཀྱི་རེད། ཅན་ཟེར་དེ་ཡ་དེ་ནི་དབྱངས་ཅན་བློ་གྲོས་ཅན་ཨ་ར་ཅན་མིག་ཤེས་ཅན་ར་བེད་སྤྱོད་བྱེད་ཡ་བྱེད། ཨ་ནི་ལྡན་བེད་སྤྱོད་བྱེད་འོང་དུས་ན་ནི་སྐལ་ལྡན་འབྱོར་ལྡན་མིག་དཔལ་ལྡན་ཨ་ནི་མཛེས་ལྡན་སྤྱན་ལྡན་མིག་ལྡན་བློ་ལྡན་ལབ་ཡ་དེ་རེད། མཁན་བེད་སྤྱོད་བྱེད་ཡ་དེ་ནི་ཁ་ལག་བཟོ་མཁན་ཁ་ལག་ཟ་མཁན་དུག་ལོག་བཀྲུ་མཁན་ཕོར་པ་བཀྲུ་མཁན། ད་དཔེ་མང་པོ་བེད་སྤྱོད་བྱེད་ཡ་རེད། ཞོགས་ཀས་ཡར་ལངས་ནས་བཟུང་སྟེ་རོ། ཡར་ལངས་ནས་སོ་འཁྲུ་མཁན། ཁ་ལག་བཟོ་མཁན་ཁ་ལག་ཟ་མཁན་ཆུ་འཐུང་མཁན་ཕོར་པ་བཀྲུ་མཁན་དུག་ལོག་གོན་མཁན་མོ་ཊ་གཏོང་མཁན་སློབ་སྦྱོང་བྱེད་མཁན། དཔེ་ཆ་ཚང་ཅིག་ལ་མཁན་དེ་བེད་སྤྱོད་བྱེད་ད། ཨོ་དེ་གས་དེ་ང་གཉིས་དེ་རིང་ང་གཉིས་སྦྱང་ཡག་གི་ད་སློབ་ཚན་དེ་ཐིག་དྲི་བ་བྱེད་མ་རེད། ཡ་ཡ། ཨོ་ཡ་དེ་འདྲའི་ཅིག་གི་འགྲིག་གི་རེད་མ་རེད། ལགས་སོ། ཡ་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 ཡ། ད་ངས་བསླབ་མཁན་སུ་རེད། རྒན་ལགས། རྒན་ལགས་རེད། རྒན་ལགས་བསླབ་མཁན་རྒན་ལགས་ཀྱིས་བསླབ་ཚར་ཡིན། ད་སྦྱང་མཁན་སུ་རེད། སྦྱང་མཁན་ང་རེད། ཨོ་ཧ། ད་སྦྱང་མཁན་གྱིས་སྦྱང་དགོས་རེད། གང་ཡིན་ཟེར་ན་བསླབ་མཁན་གྱིས་བསླབ་ཚར་ཡིན། ར། ཨོ་དེ་རེད། ད་རེད་ད། ཨོ་དེ་འདྲས་བྱས་ནས་བེད་སྤྱོད་བྱེད་དགོས་རེད། དེ་གི་ཐོག་ནས་བདག་སྒྲ་ཟེར་དེ་བེད་སྤྱོད་བྱེད་ཡ་དེ་ཚར་རེད། དེ་ལས་སླ་པོ་རེད་བོད་སྐད་ནང་ལ་ལ། ལགས་སོ་རྒན་ལགས། ཡ་ཡ། ཨ་ནི་དེ་འདྲའི་ཅིག་གི་འགྲིག་རེད། ཨ་ནི་ང་གཉིས་བདུན་ཕྲག་རྗེས་མ་ལ་མཇལ་ཡོང་། ལགས་སོ་མཇལ་ཡོང་།